ཨ་ནི་ཁོའི་རྒྱུར་གྱུར་པའི་བྱང་ཆུབ་སེམས་དཔའ་དེ་གི་རྒྱུར་གྱུར་པའི་སྙིང་རྗེ་ཆེན་པོ་དེ་ལ་དམིགས་མེད་ལ་སྙིང་རྗེ་ཡོད་པས་ཁྱབ་པ་སྒྲུབ་ཐུབ་ཀྱི་མ་རེད། དེ་ལྟར་ག་རེ་ཟེར་དུས་རིགས་ཅན་དབང་རྟུལ་རྣམས་ཀྱིས་ཀྱི་དང་པོ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ནས་གཞི་ནས་སྟོང་ཉིད་རྟོགས་པ་རེད་བ། བྱས་ཙང་དེ་འདྲ་ཡིན་སོང་ཙང་སྟོང་ཉིད་མ་རྟོགས་པ་ལ་དམིགས་མེད་ལ་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེ་ཡ་ཡོད་མ་རེད། བྱས་དེ་འདྲ་ཡིན་སོང་ཙང་དམིགས་མེད་ལ་སྙིང་རྗེ་ཆེན་པོ་རྒྱུད་ལ་ལྡན་པའི་གང་ཟག་ཡིན་ན་རང་རྒྱུད་ལ་ལྡན་པའི་གང་ཟག་གིས་སྟོང་ཉིད་རྟོགས་པས་ཁྱབ་རེད། ཆོས་ལ་དམིགས་པའི་སྙིང་རྗེ་རྒྱུད་ལ་ལྡན་པའི་གང་ཟག་ཡིན་ན་རང་རྒྱུད་ལ་ལྡན་པའི་གང་ཟག་གིས་མི་རྟག་པ་རྟོགས་པས་ཁྱབ་ཀྱི་ཡོད་རེད། བྱས་དེ་འདྲ་ཡིན་སོང་ཙང་། འོ། བྱང་ཆུབ་སེམས་དཔའ་གི་རྒྱུར་གྱུར་པའི་སྙིང་རྗེ་ཆེན་པོ་དེ་ལ། སྙིང་རྗེ་ཆེན་པོ་གསུམ་ཀ་ཡོད་རེད་ཡོད་མ་རེད་ཟེར་བའི་འདྲ་དེ་ལ་ཡང་ལན་གཉིས་རྒྱག་དགོས་འདུག་བ། འོ་ད་འདི་ལ་གཉིས་ལས་ཟེར་བ་འདྲ་དེ། ཐེག་ཆེན་གྱི་རིགས་ཅན་ཆོས་ཀྱི་རྗེས་འབྲང་ནས་ཡང་དག་པའི་དེ་ཁོ་ན་ཉིད་ཤེས་པ་ཚོལ་བ་སྔོན་དུ་བཏང་སྟེ། དོན་དམ་པར་ལེགས་པར་གཏན་ལ་ཕབ་པའི་འོག་ཏུ་སེམས་ཅན་ལ་སྙིང་རྗེ་ཆེན་པོ་བསྐྱེད་པ་ལ་བརྟེན་ནས་སེམས་བསྐྱེད་ཅིང་། དང་པོ་སྙིང་རྗེ་ཆེན་པོ་བསྐྱེད། དབང་རྟུལ་ད་བར་དབང་རྣོན་ཡིན་ན། དང་པོ་སྟོང་ཉིད་རྟོགས་བྱས་ན་ཡང་དག་པའི་དེ་ཁོ་ན་ཉིད་ཤེས་པ་ཚོལ་བ་སྔོན་དུ་བཏང་སྟེ་དང་པོ་སྟོང་ཉིད་རྟོགས། དེ་ནས་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེ། དེ་ནས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བ་ཡིན་སོང་ཙང་། ཨ་ནི་སྤྱོད་པ་ལས་ལྷག་པ་ཡིན་པ་ཡིན་སོང་ཙང་དེ་ཡིན་སོང་ཙང་ཁོ་དམིགས་མེད་ལ་སྙིང་རྗེ་ཆེན་པོ་བཞག་ཐུབ་ཀྱི་འདུག་བ། བྱང་ཆུབ་སེམས་དཔའི་རྒྱུ། དབང་པོ་རྣོན་པོ་ལ་བཞག་ཐུབ་ཀྱི་ཡོད་རེད། བྱས་ན་སྤྱོད་པ་ལས་ལྷག་པའོ། ཐེག་ཆེན་གྱི་རིགས་ཅན་དད་པའི་རྗེས་འབྲང་ནས་སྔོན་དུ་དེ་ཁོ་ན་ཉིད་རྟོགས་པར་མི་ནུས་པས། སེམས་བསྐྱེད་པའི་འོག་ཏུ་ཟེར་ན་སྟོང་ཉིད་རྟོགས་མི་ནུས་པ་ཡིན་སོང་ཙང་། ལམ་མ་ཞུགས་ནས་སྟོང་ཉིད་རྟོགས་མི་ནུས་པ་ཡིན་སོང་ཙང་། ཨ་ནི་དང་པོ་ག་རེ་བྱེད་དགོས་རེད་ཟེར་ན་བྱང་ཆུབ་ཀྱི་སེམས་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེ། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ནས་གཞི་ནས་སྟོང་ཉིད་རྟོགས་དགོས་རེད་ཟེར་ན་དེ་ཡིན་སོང་ཙང་། ཐེག་ཆེན་གྱི་རིགས་ཅན་དད་པའི་རྗེས་འབྲང་དབང་རྟུལ་ལ་ཡང་། བྱང་ཆུབ་སེམས་དཔའ་དེ་ལ་ཡང་། ཨ་ནི། རྒྱུར་གྱུར་པའི་སྙིང་རྗེ་ཆེན་པོ་དེ་ལ་ཡང་སྙིང་རྗེ་གསུམ་ཀ་ཡོད་རེད་པས་ཟེར་ན་ད་དམིགས་མེད་ལ་སྙིང་རྗེ་ཆེན་པོ་བཞག་ཐུབ་ཀྱི་མི་འདུག་ཨ། འོ་དེ་ལབ་དགོས་རེད་ད། སྔོན་དུ་དེ་ཁོ་ན་ཉིད་རྟོགས་པར་མི་ནུས་པས། སེམས་བསྐྱེད་པའི་འོག་ཏུ་ཡང་དག་པའི་དོན་ཤེས་པ། ཨ་ནི་ཚོལ་བ་ལ་སོགས་པའི་སྤྱོད་པ་ལ་སློབ་སྟེ། དབུ་མ་རྒྱན་ལས། ཡང་དག་ཤེས་ཚོལ་སྔོན་བཏང་སྟེ། ད་ནི་དབང་རྣོན་ལ་སྐད་ཆ་བཤད་དགོས་རེད་བ། ཡང་དག་ཤེས་ཚོལ་སྔོན་བཏང་སྟེ། དོན་དམ་རྣམ་པར་ངེས་གྱུར་ནས། སྟོང་ཉིད་རྟོགས་ཚར་ནས། ལྟ་ངན་ཐིག་གནས་འཇིག་རྟེན་ལ། སྙིང་རྗེ་ཀུན་ཏུ་སྐྱེས་ནས་སོ། སྟོང་ཉིད་རྟོགས། དེ་ནི་སྙིང་རྗེ་རྒྱུད་ལ་སྐྱེ། འགྲོ་དོན་སྤྱོད་པ་སྤངས་བྱས་པ། བྱང་ཆུབ་བློ་རྒྱས་མཁས་པ་ནི། ད་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ། བློ་དང་སྙིང་རྗེས་བརྒྱན་པ་ཡིས། ཐོབ་པའི་བརྟུལ་ཞུགས་ཡང་དག་སྤྱོད། དབང་རྣོན་དེ་བྱས། ཡང་དག་དད་པའི་རྗེས་འབྲང་བ་ཟེར་ཏེ་དབང་རྟུལ་དེ་རེད་བ། རྫོགས་པའི་བྱང་ཆུབ་སེམས་བསྐྱེད་ནི། དང་པོ་བྱང་ཆུབ་ཀྱི་སེམས་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེ། དེ་ནི་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ། དེ་ནི་སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་དགོས་རེད། ཐོབ་པའི་བརྟུལ་ཞུགས་བླང་བྱས་ཏེ། དེ་ནི་ཡང་དག་ཤེས་ཚོལ་བརྩོན་ཞེས་གསུངས་པ་ལྟར་ཡིན་པས། སྙིང་རྗེ་གསུམ་ཀ་སྔོན་དུ་སྐྱེས་པ་ཡོད་དོ་ཟེར་ན། སྙིང་རྗེ་གསུམ་ཀ་སྔོན་དུ་སྐྱེས་པ་ཡོད་ཟེར་ཡ་དེ་དབང་རྣོན་ལ་ཡོད་རེད། སྔོན་དུ་དེ་ཁོ་ན་ཉིད་ཀྱི་ལྟ་བ་ཉིད་ཀྱི་སྤྱོད་པ་ལ་སློབ་པའི་དུས་སུ་ཡང་དེ་ཁོ་ན་ཉིད་ཀྱི་དོན་གཏན་ལ་ཕབ་ནས་དེ་ལ་སློབ་པར་འགལ་བ་མེད་པ་ཙམ་དུ་མ་ཟད་ཚུལ་དེ་ངེས་པར་བྱ་དགོས་པ་ཡིན་ནོ། ད་ཡང་འདི་སྐབས་སུ་དོགས་གཅོད་ག་རེ་གནང་གི་ཡོད་རེད་ཟེར་ན། ད་ལྟར་ཆོས་གསུམ་བྱང་ཆུབ་སེམས་དཔའ་གི་རྒྱུ་བཞག་གི་ད་གིན་གོང་དུ་ཞུས་པ་ནི་བྱང་ཆུབ་སེམས་དཔའ་དེ་ལ་ཡང་། ད་བྱང་སེམས་རིགས་ཅན་གདུལ་བྱའི་དབང་རྣོན་ཡིན་པས་ཁྱབ་ཀྱི་རེད་པས། ད་ལྟའི་ཆོས་གསུམ་བྱང་ཆུབ་སེམས་དཔའ་གི་རྒྱུ་བཞག་གི་བྱང་ཆུབ་སེམས་དཔའ་དེ་ལ་ཡང་བྱང་སེམས་རིགས་ཅན་དབང་རྟུལ་ཡོད་རེད་དང་ཡོད་མ་རེད། ད་འདིར་དོགས་གཅོད་གནང་གི་ཡོད་རེད། འདི་དོགས་གཅོད་བྱེད་དགོས་རྒྱུ་མཚན་ག་རེ་ཟེར་དུས། ད་གིན་ཡང་དག་ཤེས་ཚོལ་སྔོན་དང་དོན་དམ་རྣམ་པར་ངེས་གྱུར་ནས་ཟེར་དུས་ག་ལས་བྱང་སེམས་དབང་རྣོན་ལ། ཨ་ནི་ད་ལྟའི་ཆོས་གསུམ་ནང་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ག་རེ་ཟེར་དགོས་རེད། སྙིང་རྗེ་ཆེན་པོ་དེ་ལ་ཡང་སྟོང་ཉིད་རྟོགས་པའི་སྔ་རོལ་སྟོང་ཉིད་རྟོགས་ནས་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེས་ནས་འགྲོ་གི་ཡོད་རེད་བ། བྱས་ཙང་དེ་ཡིན་དུས་ག་ལ་ཡང་སྟོང་ཉིད་རྟོགས་ནས་འགྲོ་གི་ཡོད་དུས་དེ་འདྲའི་གི་སྟོང་ཉིད་རྟོགས་པའི་ཤེས་རབ་དང་ཨ་ནི་གཉིས་སུ་མེད་པའི་ཡེ་ཤེས་དེ་དང་སྙིང་རྗེ་ཆེན་པོ་དང་བྱང་ཆུབ་སེམས་དག་པ་བ་ཟེར་ན་ཡང་མི་འདུག་དགོངས་པའི་གི་བྱང་ཆུབ་སེམས་གསུངས་པ་དེ་བྱང་ཆུབ་སེམས་དཔའ་དབང་རྣོན་གྱི་རྒྱུ་བཞག་ཐུབ་ཀྱི་ཡོད་རེད། ད་བྱང་ཆུབ་སེམས་དཔའ་དབང་རྟུལ་ལ་ཡང་བྱས་ཙང་ལམ་མ་ཞུགས་ནས་སྟོང་ཉིད་རྟོགས་པ་མེད་ན། བྱང་ཆུབ་ཀྱི་སེམས་མ་སྐྱེས་པའི་སྔ་རོལ་དུ་ཟེར་ན་ཡང་འདྲ། སྙིང་རྗེ་ཆེན་པོ་མ་སྐྱེས་པའི་སྔ་རོལ་སྟོང་ཉིད་རྟོགས་པ་མེད་ན། ཨ་ནི་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ནས་སྟོང་ཉིད་རྟོགས་པ་ཡིན་ན། ཨ་ནི་ད་ལྟའི་ཆོས་གསུམ་པོ་དེ་བྱང་ཆུབ་སེམས་དཔའ་རྒྱུ་བཞག་ཡག་གི་བྱང་ཆུབ་སེམས་དཔའ་དེ་ལ་ཡང་བྱང་སེམས་རིགས་ཅན་དབང་རྟུལ་ཡོང་གི་མི་འདུག་ཨ། ག་རེ་ཟེར་ན་དབང་རྟུལ་ལ་ཡང་བྱང་ཆུབ་སེམས་མ་སྐྱེས་པའི་སྔ་རོལ་སྟོང་ཉིད་རྟོགས་པ་མེད་པས། འོ་དེ་དོགས་གཅོད་གནང་ཡོང་དུས་ག་ལ་ཡང་། ད་དེ་ལ་ཡང་ད་ལྟ་ང་ཚོ་རྣམ་བཤད་སྙིང་རྒྱན་གྱི་ལུང་དང་དེ་ག་ནང་བཞིན་གོང་ས་ལྔ་པ་ཆེན་པོའི་གི་དབུ་མ་ནང་ལ་ལུང་དྲངས་ཡོང་དུས་ག་ལ་ཡང་བྱས་ཙང་བྱང་སེམས་དབང་རྟུལ་ལ་ཡང་ཨ་ནི་ཡོད་རེད། ད་ལྟའི་ཆོས་གསུམ་བྱང་ཆུབ་སེམས་དཔའ་གི་རྒྱུ་བཞག་ཡག་གི་བྱང་ཆུབ་སེམས་དཔའ་དེ་ལ་ཡང་དབང་རྟུལ་དང་དབང་རྣོན་གཉིས་ཀ་ཡོད་རེད། བྱས་ཙང་བྱང་སེམས་དབང་རྟུལ་ལ་ཡང་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་མ་སྐྱེས་པའི་སྔ་རོལ་དུ་སྟོང་ཉིད་མ་རྟོགས་པའི་ཁྱབ་པ་ཡོད་མ་རེད། སྟོང་ཉིད་རྟོགས་པ་ཅིག་ཡོད་རེད། སྟོང་ཉིད་རྟོགས་པའི་ཁྱབ་པ་མེད་པ་བྱས། ཡིན་ན་ཡང་དང་པོ་སྟོང་ཉིད་རྟོགས་ནས་དེའི་རྗེས་སྙིང་རྗེ་ཆེན་པོ་བྱང་ཆུབ་སེམས་རྒྱུད་ལ་སོགས་པ་སྐྱེ་མཁན་རིམ་པ་ཅིག་ཨ་ཡོད་ཟེར་ན་དབང་རྣོན་ནང་བཞིན་ཅིག་ཨ་ཡོད་ཟེར་ན་ཡོད། བྱས་ཙང་ཡོད་པའི་ཁུངས་དེ་ལ་ཡང་རྣམ་བཤད་སྙིང་རྒྱན་ནང་ལ་ལུང་དྲངས་ཡོད་དེ། རྣམ་བཤད་སྙིང་རྒྱན་ད་ལྟ་སྟོད་ཆ་ནང་ཤོག་གྲངས་121ནང་ཡོང་གི་འདུག་བ། བྱང་ཆུབ་རྒྱུན་དུ་སེམས་བསྐྱེད་པའི། འདི་གསུང་གི་འདུག་བ་འདི། དེས་ན་འདིར་ཅུང་ཟད་བརྗོད་ན། བྱང་ཆུབ་རྒྱུན་དུ་སེམས་བསྐྱེད་པའི་སྔ་རོལ་དུ་སྟོང་ཉིད་རྟོགས་པར་འགྲོ་དགོས་པ་ནི། གདུལ་བྱ་གཉིས་ཀྱི་དབང་པོ་རྣོན་པོ་ལ་ཡིན་གྱི། རྟུལ་པོ་ལ་ངེས་པ་མེད་ལ་ཟེར་བ་ནི་རྟུལ་པོ་ལ་ངེས་པ་མེད་པ་ཡིན་ན། ཨ་ནི་རྟུལ་པོ་ལ་ཡོད་ངེས་ཅིག་ཡོད་པ་དང་། བྱང་ཆུབ་སེམས་བསྐྱེད་པའི་སྔ་རོལ་དུ་སྟོང་ཉིད་རྟོགས་པ་ཡོད་ངེས་ཅིག་ཡོད་པར་ཐལ། ཅེས་དང་ངེས་པ་མེད་པའི་ཕྱིར། འདི་ལ་དགོས་ངེས་པ་མེད་ལ། དེ་ཡང་ཐོག་མར་སེམས་བསྐྱེད་པའི་དུས་ཉིད་ན་སྙིང་རྗེ་ཆེན་པོ་ཅན་དུ་འཇོག་དགོས་པ་ཡིན་ནོ་གསུངས་ཀྱི་འདུག་ད་དེ་ཡོད་པའི་ཁུངས་གཉིས་པ་འདི་ལ་ཡང་རྒྱལ་བ་ལྔ་པ་ཆེན་པོའི་དབུ་མ་ནང་ལོགས་ལ་ཡང་དོགས་གཅོད་གནང་འདུག་བ། བྱས་ན་འདི་མར་ཀློག་པ་ཡིན་ན། རྒྱལ་བ་ལྔ་པའི་དབུ་མ་ཆེན་མོ་འདི་ཀློག་པ་ཡིན་ན་ཁ་ཅིག་བདག་དོན་ཆོས་གསུམ་རྒྱུར་བཞག་པའི་བྱང་སེམས་ཡིན་ན་དབང་པོ་རྣོན་པོ་ཡིན་པས་ཁྱབ་ཟེར་ན་མི་འཐད་པར་ཐལ། དེ་འདྲ་ཡི་དབང་རྟུལ་ཡོད་པའི་ཕྱིར། དེར་ཐལ། དང་པོར་སེམས་བསྐྱེད་ནས་དེའི་རྗེས་ལ་དེའི་རྗེས་ལྟ་བ་ལ་བློ་སྦྱོང་བ་གཅིག་དང་། ད་དབང་རྟུལ་ལ་ཟེར་གྱི་རེད་ད། དང་པོ་བྱང་ཆུབ་སེམས་བསྐྱེད། དེའི་རྗེས་སུ་ལྟ་བ། ལྟ་བ་རྙེད་པའི་རིམ་པ་གཅིག་བྱས། དེ་ལས་ལྡོག་པ་གཉིས་སྲིད་པས། དེ་ལས་ལྡོག་པ་ཟེར་དུས་དང་པོ་ལྟ་བ་རྒྱུད་ལ་སྐྱེ། དེ་ནས་བྱང་ཆུབ་སེམས་རྒྱུད་ལ་སྐྱེ་བ་དེ་འདྲ་ཡང་ཡོད་པས་སྲིད་པས་ཡོད་པར་ཐལ། རྣམ་བཤད་སྙིང་པོ་རྒྱན་ལས། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྔ་རོལ་དུ་སྟོང་པ་ཉིད་རྟོགས་པ་འགྲུབ་དགོས་པ་ནི་གདུལ་བྱ་སྙིང་རྗེའི་དབང་པོ་རྣོན་པོ་ལ་ཡིན་གྱི་རྟུལ་པོ་ལ་ངེས་པ་མེད་དོ། ཞེས་གསུངས་པས། འོ་འདི་འདྲའི་དོགས་གཅོད་གནང་གི་འདུག་བ། འོ་ན་འདུག་སེ་ཡང་། ད་མར་ཀློག་བཞག་གི། ད་དེ་ལྟར་མཆོད་པར་བརྗོད་ནས་ད་འདི་མུ་བཞི་ནས་འགྲིག་གི་ཡོད་ར། མཆོད་བརྗོད་དངོས་སུ་ཡོད་ལ་རྩོམ་པར་དམ་བཅའ་བ་དངོས་སུ་མེད་པ། རྩོམ་པར་དམ་བཅའ་བ་དངོས་སུ་ཡོད་ལ་མཆོད་བརྗོད་དངོས་སུ་མེད་པ། གཉིས་ཀ་དངོས་སུ་ཡོད་པ། འོ་དེ་འདྲའི་གི་མུ་གསུམ་དང་མུ་བཞི་འགྲིག་ཡ་འདུག་བ། དེ་ལྟར་མཆོད་པར་བརྗོད་ནས་རྩོམ་པར་དམ་བཅའ་བ་དངོས་སུ་མ་བརྗོད་ཀྱང་སྐྱོན་མེད་དེ། དབུ་མ་རྩ་བ་ཤེས་རབ་དང་རིགས་པ་60་པ་བཞིན་ནོ། མཆོད་བརྗོད་དངོས་སུ་ཡོད་ལ་རྩོམ་པར་དམ་བཅའ་བ་དངོས་སུ་མེད་པ་དེ། དབུ་མ་རྩ་བ་ཤེས་རབ་དང་རིགས་པ་60་པ་ནང་བཞིན་བྱས། དེ་བཞིན་དུ་རྩོམ་པར་དམ་བཅའ་བ་མཛད་ནས་མཆོད་བརྗོད་དངོས་སུ་མ་མཛད་པ་ནི་བཤེས་པའི་སྤྲིང་ཡིག་ལྟ་བུ་བྱས། འོ་དེ་བྱས། ད་འོན་ཀྱང་དབུ་མ་ལ་འཇུག་པ་ལ་ཡང་དབུ་མ་ལ་འཇུག་པ་རྩོམ་པ་ནི་མཆོད་བརྗོད་མཛད་པ་ཡིན་པས་ཤུགས་ལ་རྩོམ་པར་དམ་བཅའ་བ་ཡོད་དོ་གསུངས་པ་དང་། བྱས་ཙང་དབུ་མ་འཇུག་པ་ལ་ཡང་རྩོམ་པར་དམ་བཅའ་བ་དངོས་སུ་མེད་པ་བྱས། འོ་དེ་བྱས། ད་གཞན་འཇུག་པའི་ཡན་ལག་དང་དགོས་འབྲེལ། ད་དགོས་སོགས་ཆོས་བཞི་དེ་རེད། ད་དབུ་མ་འཇུག་པའི་དགོས་སོགས་ཆོས་བཞི་ཟེར་ན་མི་འདུག་ད་འདི་ཡང་གལ་ཆེན་པོ་ཅིག་རེད། དུས་རྒྱུན་དྲི་ཆུ་དེ་འདྲ་བཏང་ཡོང་དུས་ག་ལ་ཡ། ཡང་ན་ནག་ཁུང་དེ་འདྲ་ཁྱེར་ཏེ་མང་པོ་འདུག་བ། འདི་སྤྱི་དོན་དང་ཚང་མ་ནང་ལ་ཡོད་རེད། འདི་ཡང་གསལ་པོ་ཅིག་ངེས་པ་བྱེད་དགོས་རེད། ད་དབུ་མ་འཇུག་པ་གི་དགོས་སོགས་ཆོས་བཞི་ག་རེ་བཞག་དགོས་རེད་ཟེར་ན། གཞན་འཇུག་པའི་ཡན་ལག་ཏུ་ད་དགོས་འབྲེལ་ལྔ། དགོས་འབྲེལ་ལྔ་གི་ད་དགོས་སོགས་ཆོས་བཞི་ག་རེ་བཞག་དགོས་རེད་ཟེར་ན། བརྗོད་བྱ་དེ་ལ་ཡང་ཟབ་པ་དང་རྒྱ་ཆེ་བ་གཉིས་བྱས། ད་དབུ་མ་འཇུག་པ་དང་འཇུག་པ་རང་འགྲེལ་དུ་བྱས་པ་ཟེར་ན་ཡང་མི་འདུག་བརྗོད་བྱ་ག་རེ་བཞག་དགོས་ཟེར་ན་ཟབ་པ་དང་རྒྱ་ཆེ་བ་གཉིས་བྱས། དགོས་པ་ག་རེ་བཞག་དགོས་ཟེར་ན་ཐུན་མོང་མ་ཡིན་པའི་དགོས་པ་ནི་བཤད་ཟིན་ཏོ། ད་ཐུན་མོང་མ་ཡིན་པའི་དགོས་པ་བཤད་ཟིན་ཏོ་ཟེར་ཡ་དེ་ང་ཚོ་ཡ་གི་ཐལ་འགྱུར་བའི་ཁྱད་ཆོས་བརྒྱད་ལ་སྦྱར་བྱས་ནས་རང་རྒྱུད་པ་དང་ཐུན་མོང་མ་ཡིན་པའི་གི་ཐུན་མོང་མ་ཡིན་པའི་རྟོགས་ཡ་དགོས་པ་གཅིག་བྱས། ཨ་ནི་སེམས་ཙམ་པ་དང་བཤད་དུ་མི་རུང་བའི་ཐུན་མོང་མ་ཡིན་པའི་དགོས་པ་གཉིས་ཡོད་པ། འོ་ན་དེ་གཉིས་དེ་རེད། དགོས་པ་ནི་བཤད་ཟིན་ཏོ་ཟེར་ཡ་དགོས་པ་གཉིས་དེ་བྱས། ད་ནི་ཁ་སང་ང་ཚོ་ཆོས་ཚར་བ་བྱས། ད་ཉེས་དགོས་དེ་ལ་ཡང་གནས་སྐབས་ཀྱི་ཉེས་དགོས་དང་མཐར་ཐུག་གི་ཉེས་དགོས་གཉིས་ཡོང་གི་འདུག་བ། ཉེས་དགོས་ལ་གནས་སྐབས་ཀྱི་ཉེས་དགོས་ག་རེ་བྱ། གནས་སྐབས་པ་ནི་བསྟན་བཅོས་ཀྱི་དོན་ཤེས་པ་ཉམས་སུ་ལེན་པ་ནས་བཟུང་སྟེ་ལམ་བཞིར་བགྲོད་པ། ད་ལམ་བཞིར་བགྲོད་པ་ཟེར་དུས་དབུ་མ་འཇུག་པའི་གི་བརྗོད་བྱ་ཟབ་པ་དང་རྒྱ་ཆེ་བ་ཉམས་དང་པོ་ཤེས་པ་ལ་བརྟེན་ནས་ཉམས་སུ་ལེན་བྱས་ནས་ཨ་ནི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ཡང་ལམ་བཞིར་བགྲོད་དགོས་རེད་བ། ལམ་བཞིར་བགྲོད་པ་དེ། ཉེས་དགོས་གནས་སྐབས་ཀྱི་ཉེས་དགོས་བྱས། ད་མཐར་ཐུག་གི་ཉེས་དགོས་ག་རེ་ཟེར་ན། མཐར་ཐུག་དེ་ལ་འབྲས་བུ་སངས་རྒྱས་ཀྱི་ས་ཐོབ་པ་དེ་ལ་ཡང་མཐར་ཐུག་གི་ཉེས་དགོས་བྱས། ཉེས་དགོས་དགོས་པ་ལ་རག་ལས་དགོས་པ། བསྟན་བཅོས་ལ་རག་ལས་པ་དེ་ཨ་ནི་འགྲེལ་པ་བྱས། འོ་འདུག་སེ་རེད་འདུག་བ། ད་འདི་ང་ཚོས་སྤྱི་དོན་ནང་མར་ཀློག་པ་ཡིན་ན་སྤྱི་དོན་ཤོག་གྲངས་22་ནང་ལ་འདུག་བ། དགོས་སོགས་ཆོས་བཞི་ནི་ཟབ་པ་དང་རྒྱ་ཆེ་བའི་ལམ་བསྟན་བཅོས་ཀྱི་བརྗོད་བྱ་དང་། འོ་འདུག་སེ། འདི་ལ་བརྟེན་ནས་དབུ་མའི་རྩ་བའི་དགོངས་པ་རང་རྒྱུད་པ་དང་ཐུན་མོང་མ་ཡིན་པ་དང་། སྤྱིར་བཏང་ཁྱད་ཆོས་བརྒྱད་ཀྱི་ནང་ནས་རང་རྒྱུད་པ་ཐུན་མོང་མ་ཡིན་པ་ག་ཚད་བཞག་ཡོད་རེད། རང་རྒྱུད་ཀྱི་རྟགས་མེད་པ་དང་། དེ་ག་ནང་བཞིན་རང་གི་མཚན་ཉིད་གྲུབ་པ་རྡུལ་ཙམ་ཡང་མེད་པ་དང་། འདི་ཚོ་བཞག་ཡོད་རེད་བ། འོ་དེ་བྱས། ཨ་ནི་འོ་ད་དེ་ཚོ་བྱས། དེ་ག་ནང་བཞིན་གྱི། ཆོས་ཀྱི་བདག་འཛིན་ཉོན་མོངས་སུ་འཇུག་པ་དང་། ཉན་རང་འཕགས་པ་ལ་ཆོས་རང་བཞིན་མེད་པར་རྟོགས་པ་ཡོད་པ་དང་། དེ་ནི་བཞི་པ་དངོས་པོ་ཡིན་པ་དང་། དེའི་དབང་གིས་དུས་གསུམ་གྱི་འཇུག་ཚུལ་ཐུན་མོང་མ་ཡིན་པ་ལྔ་འདུག་བ། ཅན་དེ་མདོ་ནི་ཐུན་མོང་མ་ཡིན་པ་ཞེས་མཁས་པ་རྣམས་ཀྱིས་ངེས་པར་བྱའོ་ཟེར་བའི་རང་རྒྱུད་པ་དང་ཐུན་མོང་མ་ཡིན་པ་དེ་ལ་ཡང་ལྔ་བྱས། དེ་ནི་སེམས་ཙམ་པ་དང་མཐུན་པ་བཤད་དུ་མི་རུང་བ་ཟེར་ཡག་གི་སེམས་ཙམ་པ་མཐུན་པ་བཤད་དུ་མི་རུང་བ་དེ་ལ་ཡང་ཀུན་གཞི་རྣམ་ཤེས་མེད་པ་བྱས། རང་རིག་མེད་པ་བྱས། ཕྱི་རོལ་གྱི་དོན་ཡོད་པ་བྱས་གསུངས་ཡོང་གི་འདུག་བ། འོ་དེ་གསུམ་པོ་དེ་སེམས་ཙམ་པ་དང་བཤད་དུ་མི་རུང་བའི་རྟོགས་པའི་དགོས་པ། བྱས་ན་རང་རྒྱུད་པ་དང་ཐུན་མོང་མ་ཡིན་པ་རྟོགས་པའི་དགོས་པ་དང་། སེམས་ཙམ་པ་དང་ཐུན་མོང་མ་ཡིན་པ་རྟོགས་པའི་དགོས་པ། བྱས་ན་རྩ་ཤེས་ཀྱི་དོན་འགྲེལ་པ་དེ། བྱས་ན་རང་རྒྱུད་པ་དང་ཐུན་མོང་མ་ཡིན་པ་རྟོགས་པའི་དགོས་པ་དང་། རྣམ་ཤེས་ཀ་སེམས་ཙམ་པ་དང་མཐུན་པ་བཤད་དུ་མི་རུང་བའི་རྟོགས་པའི་དགོས་པ་གཉིས་ཀྱི་ཐོག་ནས་རྩ་ཤེས་ཀྱི་དགོངས་པ་ཡིད་ལ་བྱེད་པ་ཚེ། དེ་ཡིད་ལ་བྱེད་པ་ཅིག་མ་བྱུང་ན་རྩ་ཤེས་ཀྱི་རྩོམ་པའི་དགོངས་པ་དེ་རྟོགས་པ་རེད་གསུངས་ཡོད་པ། འོ་ན་དེ་ལབ་དགོས་ཤེ་ན། དེ་ལ་བརྟེན་ནས་དབུ་མའི་རྩ་བའི་དགོངས་པ་རང་རྒྱུད་པ་དང་ཐུན་མོང་མ་ཡིན་པ་དང་། རྩ་ཤེས་ཀྱི་དོན་རྣམ་པར་རིག་པ་དང་མཐུན་པ་བཤད་དུ་མི་རུང་བ་རྟོགས་པའི་དགོས་པ་བྱས། ད་བསྟན་བཅོས་ཀྱི་དོན་ཉམས་སུ་བླངས་པ་ལ་ ལམ་བཞི་བགྲོད་པའི་གནས་སྐབས་ཀྱི་དགོས་པ། ད་ལྟ་གི་ལམ་བཞི་ཟེར་དུས་ག་ལ་ཡ་ཚོགས་སྦྱོར་གཉིས་དང་མཐོང་ལམ་སྒོམ་ལམ་ཡར་བགྲོད་ནས་འགྲོ་ཡ་དེ་ལ་ཡ་ཉན་དགོས་ཀྱི་དགོས་པ་བྱེད། ཉན་དགོས་བྱེད། ད་བསྟན་བཅོས་ཀྱི། བསྟན་བཅོས་ད་དོན་བཤད་པ་ལ་བརྟེན་ནས་འབྲས་བུ་སངས་རྒྱས་ཀྱི་ས་ཐོབ་པ་དེ་འབྲས་བུ་ཡི་ས་ཐོབ་པ་མཐར་ཐུག་གི་ཉན་དགོས་ཡིན་ནོ་གསུངས་འདུག་ད་ཉན་དགོས་དགོས་པ་ལ་རག་ལས། དགོས་པ་བརྗོད་བྱ་ལ་བརྗོད་བསྟན་བཅོས་ལ་རག་ལས་པ་ནི་འབྲེལ་བའོ། འོ་ན་འདི་ཚོ་བྱས་ནས་དགོས་ཚུལ་ཆོས་བཞི་དེ་བྱེད། ད་འདིའི་བར་དུ་ང་ཚོ་བསྟན་བཅོས་རྩོམ་པ་ལ་འཇུག་པའི་ཐབས་མཆོད་པར་བརྗོད་པ། འོ་ས་བཅད་དང་པོ་དེ་ཚར་ཡོང་གི་འདུག་ད་བསྟན་བཅོས་རྩོམ་པ་ལ་ད་བརྩམས་པའི་བསྟན་བཅོས་ཀྱི་ལུས་དངོས་དེ་འགོ་བཙུགས་ཡོང་གི་འདུག་འོ་ན་འདུག་ད་འདིའི་སྐབས་དེར་ང་ཚོ་བྱས་ཙང་འདིའི་གོང་ལ་སྙིང་རྗེ་ཆེན་པོ་གསུམ་གྱི་རྣམ་པའི་སྒོ་ནས་ཁྱད་པར་མི་འབྱེད་པ། དམིགས་པའི་སྒོ་ནས་ཁྱད་པར་འབྱེད་པའི་སྐོར་ལ་ཡང་དོགས་གཅོད་མང་པོ་ཅིག་ང་ཚོ་ཡོང་གི་འདུག་ད་ལྟ་ང་ཚོ་སྤྱི་དོན་ནང་ལ་བྱས་པ་ཡིན་ན་སྤྱི་དོན་ཤོག་གྲངས་20་ནང་ལ་མར་ཅིག་ཡོང་གི་འདུག་འདི་ཅིག་ཀློག་ཅིག་བྱས་ན། གཉིས་པ་ནི་སེམས་ཅན་ལ་དམིགས་པའི་སྙིང་རྗེ་ཆེན་པོ། ཆོས་ལ་དམིགས་པའི་སྙིང་རྗེ་ཆེན་པོ། དམིགས་མེད་ལ་དམིགས་པའི་སྙིང་རྗེ་ཆེན་པོ་གསུམ་ཡོད། དེ་གསུམ་ཀ་རྣམ་པ་ནི་སེམས་ཅན་ཐམས་ཅད། སེམས་ཅན་སྡུག་བསྔལ་དང་བྲལ་བར་འདོད་པའི་རྣམ་པ་ཅན་ཡིན་པས་རྣམ་པའི་སྒོ་ནས་མི་འབྱེད་མིན་གྱི། དམིགས་ཡུལ་གྱི་སྒོ་ནས་འབྱེད་པ་ཡིན་ཏེ་གསུང་གི་འདུག་བ། བྱས་ཙང་ད་དམིགས་ཡུལ་སྒོ་ནས་འབྱེད་སྟངས་ག་རེ་རེད་ཟེར་ན། ཆོས་ལ་དམིགས་པའི་སྙིང་རྗེ་མི་རྟག་པ་དང་རང་རྐྱ་ཐུབ་པའི་རྫས་སུ་མེད་པའི་ཁྱད་པར་དུ་གྱུར་པའི་སེམས་ཅན་ལ་དམིགས་གསུང་གི་འདུག་བ། བྱས་ན་ཆོས་ལ་དམིགས་པའི་སྙིང་རྗེ་ཆེན་པོ་གི་དཔེ་ཅན་གྱི་ཁ་གསལ་པོ་མར་བཏོན་ཡོང་དུས་གལ་སྲིད་ང་ཚོ་དོགས་གཅོད་བྱས་ཚར་ཡིན་པ། བྱས་ཙང་མི་རྟག་པའི་སེམས་ཅན་ཞེས་པ་ནི་མཚོན་པ་ཙམ་རེད། རང་རྐྱ་ཐུབ་པའི་རྫས་སུ་མེད་པའི་སེམས་ཅན། སེམས་ཅན་ལ་དམིགས་པའི་སྙིང་རྗེ་ཡང་ཆོས་ལ་དམིགས་པའི་སྙིང་རྗེ་ཞེས་བྱའོ་ལབ་ཀྱི་ཡོད། བྱས་ཙང་རང་རྐྱ་ཐུབ་པའི་རྫས་སུ་མེད་པའི་སེམས་ཅན་ལ་དམིགས་པ་ཞེས་པ་ལྟ་བུ་ཡང་ཆོས་ལ་དམིགས་པའི་སྙིང་རྗེ་ཆེན་པོ་ཞེས་བྱའོ་ལབ་དུས་སྒང་ལ་ཡ། བྱས་ཙང་ཆོས་ལ་དམིགས་པའི་སྙིང་རྗེ་ཆེན་པོ་དེ་ལ་མི་རྟག་པ་ཁྱད་པར་དུ་བྱས་ནས་སེམས་ཅན་ལ་དམིགས་པ་དང་། རང་རྐྱ་ཐུབ་པའི་རྫས་སུ་མེད་པའི་ཁྱད་པར་དུ་བྱས་སེམས་ཅན་ལ་དམིགས་པ་གཉིས་ཀ་ཡོང་གི་འདུག་བ། བྱས་ཙང་དེ་ཡང་དཔེ་ཅན་གྱི་སྤྱི་དོན་ནང་ལ་ཁ་གསལ་པོ་བྱས་ནས་ཡོང་གི་འདུག་བ། འོ་ད་འདིའི་ཁ་ཐོག་ལ་བྱས་ན་ཁ་སང་ང་ཚོ་དོགས་གཅོད་ཞུས་པ་ནང་བཞིན་བྱས་ནས་ད་དེ་ལ་གཟིགས་སྟངས་གཟིགས་སྟངས་མི་འདྲ་བ་མང་པོ་ཡོང་གི་འདུག་བ། ཆོས་ལ་དམིགས་པའི་སྙིང་རྗེ་ཆེན་པོ་དེ་གིས་མི་རྟག་པའི་ཁྱད་པར་དུ་བྱས་ནས་སེམས་ཅན་ལ་དམིགས། ཡིན་ནའང་སེམས་ཅན་མི་རྟག་པ་ལ་མ་དམིགས་གསུང་ཡ་དེ་འདྲ་ཡོང་གི་འདུག་བ། ད་ཁ་སང་ང་ཚོ་ཡང་དཔེ་ཅན་གྱི་མཐའ་དཔྱོད་དང་དེ་ཚོ་ནང་ལ་མར་བལྟས་པ་ཡིན་ན། བྱས་ཙང་དམིགས་པའི་སྒོ་ནས་ཁྱད་པར་འབྱེད། དམིགས་པ་བྱེ་བྲག་གི་ཐོག་ནས་འབྱེད་དགོས་རེད་གསུང་ཡོང་དུས་སྒང་ལ་ཡ་སེམས་ཅན་མི་རྟག་པ་ལ་དམིགས་ཟེར་ཡ་དེ་འདྲའི་གི་ཡང་འགྲོ་སྟངས་གཅིག་ཡིན་དགོས་ན། བྱས་ཙང་དེ་འདྲའི་གི་ཐོག་ནས་ཡང་དོགས་གཅོད་ད་ག་ཟེར་དགོས་རེད། མང་པོ་ཅིག་ཡོང་ཡ་འདུག་བ། འདུག་སེ་བྱས། ད་སྙིང་རྗེ་གསུམ་པའི་གི་རང་བཞིན་མེད་པའི་ཁྱད་པར་དུ་གྱུར་པའི་སེམས་ཅན་ལ་དམིགས། སྙིང་རྗེ་དང་པོའི་གི་མི་རྟག་པ་དང་རང་བཞིན་མེད་པ་གང་གིས་ཀྱང་ཁྱད་པར་དུ་མ་བྱས་པའི་སེམས་ཅན་ཙམ་ལ་དམིགས་པའི་ཕྱིར་རོ་གསུངས་ཀྱི་འདུག་བ། དེ་དམིགས་པའི་སྒོ་ནས་ཁྱད་པར་འབྱེད་སྟངས་དེ་བྱས། ད་ཤོག་གྲངས་21་ནང་ལ་ཡང་། འོན་ཀྱང་ཆོས་ལ་དམིགས་པའི་སྙིང་རྗེ་རྒྱུད་ལྡན་གྱི་གང་ཟག་ཡིན་ན་སེམས་ཅན་མི་རྟག་པ་རྟོགས་པའི་ཁྱབ་པ་དང་། དམིགས་མེད་ལ་སྙིང་རྗེ་རྒྱུད་ལྡན་གྱི་གང་ཟག་ཡིན་ན་སེམས་ཅན་རང་བཞིན་མེད་པ་རྟོགས་པའི་ཁྱབ་པ་འདོད་དོ་གསུངས་ཀྱི་འདུག་བ། བྱས་ཙང་ད་དོན་དག་རྡོག་རྡོག་བྱས་པ་ཡིན་ན་བྱས་ན་ཆོས་ལ་དམིགས་པའི་སྙིང་རྗེ་རྒྱུད་ལ་ལྡན་པའི་གང་ཟག་ཡིན་ན་སེམས་ཅན་མི་རྟག་པ་རྟོགས་པའི་ཁྱབ་པ། ཨ་ནི་དམིགས་མེད་ལ་སྙིང་རྗེ་རྒྱུད་ལ་ལྡན་པའི་གང་ཟག་ཡིན་ན་སེམས་ཅན་རང་བཞིན་མེད་པ་རྟོགས་པའི་ཁྱབ་པ་དེ་འདོད་ཡོང་གི་ནོ། བྱས་ཙང་འདོད་ཡོང་གི་ཡོད་ན། ད་གང་ལྟར་ཀྱང་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་སྟོང་པ་གི་ཁྱད་པར་དུ་བྱས་ནས། ད་གིན་གོང་དུ་ཞུས་པ་ནང་བཞིན་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་སྟོང་པ་གི་ཁྱད་པར་དུ་བྱས་ནས་སེམས་ཅན་ལ་དམིགས་པའི་སྙིང་རྗེ་རྒྱུད་ལ་ལྡན་པའི་གང་ཟག་ཡིན་ན། ད་ཆོས་ལ་དམིགས་པའི་སྙིང་རྗེ་རྒྱུད་ལ་ལྡན་པའི་གང་ཟག་ཡིན་པས་ཁྱབ་དགོས་རེད། བྱས་ན་དེའི་རྒྱུད་ལ་ལྡན་པའི་གང་ཟག་ཡིན་ན་སེམས་ཅན་མི་རྟག་པ་རྟོགས་པས་ཁྱབ་པར་ཐལ། ཁྱབ་པར་ཐལ། སྤྱི་དོན་ལས། ཆོས་ལ་དམིགས་པའི་སྙིང་རྗེ་རྒྱུད་ལྡན་གྱི་གང་ཟག་ཡིན་ན་སེམས་ཅན་མི་རྟག་པ་རྟོགས་པས་ཁྱབ་པ་དང་གསུངས་ཀྱི་འདུག་དམིགས་མེད་ལ་སྙིང་རྗེ་རྒྱུད་ལྡན་གྱི་གང་ཟག་ཡིན་ན་སེམས་ཅན་རང་བཞིན་མེད་པ་རྟོགས་པས་ཁྱབ་པ་འདོད་དོ། བྱས་ན་དེ་ཡིན་ན་ད་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་སྟོང་པ་རྟོགས་ན། མི་རྟག་པ་རྟོགས་དགོས་ངེས་སུ་འདྲ་ཅིག་སླེབས་ཡོང་གི་འདུག་བྱས་ན་དེ་རྟོགས་མི་དགོས་ན། བྱས་ན་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་སྟོང་པ་དེ་ལ་མི་རྟག་པ་མ་རྟོགས་ངེས་ཀྱི་བཞག་ཡ་ཡོད་ན། དེ་འདྲའི་བྱང་ཆུབ་སེམས་དཔའ་དེའི་རྒྱུད་ལ། བྱས་ན་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་སྟོང་པ་ཁྱད་པར་དུ་བྱས་ནས་སེམས་ཅན་ལ་དམིགས་པའི་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེས་ཡོང་དུས་དེ་འདྲའི་སྙིང་རྗེ་ཆེན་པོ་དེ་ཆོས་ཅན། བཏང་དགོས་རེད། ཆོས་ལ་དམིགས་པའི་སྙིང་རྗེ་ཆེན་པོ་མ་ཡིན་པར་ཐལ། མ་ཡིན་པར་ཐལ། རང་རྒྱུད་ལ་ལྡན་པའི་གང་ཟག་གིས་སེམས་ཅན་མི་རྟག་པ་མ་རྟོགས་པའི་ཕྱིར། རེད་བ། སེམས་ཅན་མི་རྟག་པ་མ་རྟོགས་པའི་ཕྱིར། འོ་འདུག་སེ། སེམས་ཅན་མི་རྟག་པ་རྟོགས་དགོས་པར་ཐལ། ཆོས་ལ་དམིགས་པའི་སྙིང་རྗེ་རྒྱུད་ལྡན་གྱི་གང་ཟག་ཡིན་པའི་ཕྱིར། ཁྱབ་པ་ཡོད་པར་ཐལ། སྤྱི་དོན་ལས། འོན་ཀྱང་ཆོས་ལ་དམིགས་པའི་སྙིང་རྗེ་རྒྱུད་ལྡན་གྱི་གང་ཟག་ཡིན་ན་སེམས་ཅན་མི་རྟག་པ་རྟོགས་པས་ཁྱབ་པ་དང་ཞེས་གསུངས་པའི་ཕྱིར། འོ་དེ་འདྲའི་གི། རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་སྟོང་པ་གི་ཁྱད་པར་དུ་བྱས་ནས་སེམས་ཅན་ལ་དམིགས་པའི་སྙིང་རྗེ་ཆེན་པོ་དེ་ཆོས་ལ་དམིགས་པའི་སྙིང་རྗེ་ཆེན་པོ་མ་ཡིན་ཟེར་ན་ཡིན་པར་ཐལ། རྗེ་བདག་ཉིད་ཆེན་པོའི་དགོངས་པ་ཡིན་པའི་ཕྱིར་ཏེ། རྣམ་བཤད་དགོངས་པ་རབ་གསལ་ལས། ཞེ་ན། མི་རྟག་པའི་སེམས་ཅན་ཞེས་པ་ནི་མཚོན་པ་ཙམ་སྟེ། རང་རྐྱ་ཐུབ་པའི་རྫས་སུ་མེད་པའི་སེམས་ཅན་ལ་དམིགས་པ་ཞེས་པ་ལྟ་བུ་ཡང་ཆོས་ལ་དམིགས་པ་ཞེས་བྱའོ། ཞེས་གསུངས་པའི་ཕྱིར། འོ་དེ་འདྲའི་གི་དོགས་གཅོད་གནང་ཡ་འདུག་བ། དེ་ནི་ང་ཚོ་ཁ་སང་བསམ་གཟུགས་མཐའ་དཔྱོད་ནང་ལ་སྙིང་རྗེ་གསུམ་གྱི་མཚན་ཉིད་ཅིག་བཞག་ཡོད་བ། དེ་ཡང་རྟགས་གསལ་བཏང་དགོས་པ་ཅིག་ད་འདུག་སེ་བྲིས་ནས་འབྲི་ཡ་འདུག་བ། བསམ་གཟུགས་མཐའ་དཔྱོད་ནང་ལ་མཚན་ཉིད་སྙིང་རྗེ་གསུམ་གྱི་མཚན་ཉིད་མ་ཞིག་ཀློག་པ་ཡིན་ན། བསམ་གཟུགས་མཐའ་དཔྱོད་ཤོག་གྲངས་353་ནང་མ་ཡོང་གི་འདུག་བ། སྐབས་ལ་སྙིང་རྗེ་ཆེན་པོ་ལ་གསུམ་ཡོད་པ་ལས། སེམས་ཅན་མི་རྟག་པ་རྟོགས་པའི་ཤེས་རབ་ཙམ་གྱིས་དངོས་སུ་ཟིན་པའི་སྙིང་རྗེ་ཆེན་པོ། ཆོས་ལ་དམིགས་པའི་སྙིང་རྗེ་ཆེན་པོ་གི་མཚན་ཉིད་ཅེས་དང་། དེ་ལ་ཡང་ང་ཚོ་སེམས་ཅན་མི་རྟག་པ་རྟོགས་པའི་ཤེས་རབ་ཙམ་གྱིས་དངོས་སུ་ཟིན་པ་ཟེར་བའི་ཙམ་སྒྲ་དེ་ག་རེ་བྱེད་ཀྱི་ཡོད་མེད། ཅེས་དང་། རང་བཞིན་མེད་པ་མ་གཏོགས། བདག་མེད་ཕྲ་མོ་མ་གཏོགས་བདག་མེད་རགས་པ་ཐུན་མོང་བའི་བདག་མེད་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་སྟོང་པ་རྟོགས་པའི་ཤེས་རབ་དངོས་སུ་ཟིན་པ། ཆོས་ལ་དམིགས་པའི་སྙིང་རྗེ་ཆེན་པོ་བཞག་དགོས་ཀྱི་ཡོད་པ། ཅེས་དང་། དེ་ཡིན་སོང་ཙང་ཙམ་སྒྲ་དེ་གིས་ བདག་མེད་ཕྲ་མོ་རྟོགས་པའི་ཤེས་རབ་སྐྱེས་པ་རེད། འོ་དེ་འདྲ་ལབ་དགོས་ངེས་འདྲ་ཅིག་འདུག་བ། ད་གཉིས་པ་དེ་ལ་ཡང་སེམས་ཅན་བདེན་མེད་རྟོགས་པའི་ཤེས་རབ་ཀྱིས་དངོས་སུ་ཟིན་པའི་སྙིང་རྗེ་ཆེན་པོ་དམིགས་མེད་ཀྱི་སྙིང་རྗེ་ཆེན་པོ་གི་མཚན་ཉིད། དེ་ཉིད་གང་གིས་ཀྱང་མ་ཟིན་པའི་སྙིང་རྗེ་ཆེན་པོ་སེམས་ཅན་ཙམ་ལ་དམིགས་སྙིང་རྗེ་ཆེན་པོའི་མཚན་ཉིད་ལབ་ཀྱི་འདུག་ཡང་དེ་ལ་དོགས་གཅོད་ད་བཏང་གི་ཡོད་རེད། སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་ཆེན་པོ་ཡིན་དེ་ཉིད་གང་གིས་ཀྱང་མ་ཟིན་པའི་སྙིང་རྗེ་ཆེན་པོ་ཡིན་པས་ཁྱབ་པར་ཐལ། ཁྱབ་ན་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་ཆེན་པོ་ས་བདུན་པ་བར་དུ་ཡོད་ལབ་ཚར་བ། ཞེ་ན་ཡོད་ཙང་ཡིན་ཙང་ས་བདུན་པའི་རྒྱུད་ཀྱི་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་ཆེན་པོ་ཆོས་ཅན། དེ་ཉིད་གང་གིས་ཀྱང་མ་ཟིན་པའི་སྙིང་རྗེ་ཆེན་པོ་ཡིན་པར་ཐལ། དེ་ཉིད་གང་གིས་ཀྱང་མ་ཟིན་པ་མ་ཡིན་པར་ཐལ། མི་རྟག་པ་རྟོགས་པའི་ཤེས་རབ་ཀྱིས་ཟིན། རང་བཞིན་མེད་པ་རྟོགས་པའི་ཤེས་རབ་ཀྱིས་ཟིན་པས་ཁྱབ་པའི་ཕྱིར། ས་ཐོབ་ནས་སྙིང་རྗེ་ཆེན་པོ་དེ་ལ་ཡང་མི་རྟག་པ་རྟོགས་པའི་ཤེས་རབ་དང་། ཨ་ནི་རང་བཞིན་མེད་པ་རྟོགས་པའི་ཤེས་རབ་ཀྱིས་ཟིན་པས་ཁྱབ་པའི་ཕྱིར། ཟིན་པ་དེ་ལ་ང་ཚོ་དངོས་སུ་ཟིན་པ་དང་མ་ཉམས་པའི་ཚུལ་གྱིས་ཟིན་པ་གཉིས་བཞག་དགོས་རེད་ཞེ་ན། དངོས་སུ་མ་ཟིན་ཀྱང་ཟིན་པས་ཁྱབ་པའི་ཕྱིར། ཟིན་པས་ཁྱབ་ན། ཁྱོད་ནི་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་ཆེན་པོ་ས་ཐོབ་པ་ཡན་ཆད་ཀྱི་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་ཆེན་པོ་བཞག་དགོས་རེད་བ། བཞག་དགོས་ཡོད་ན། བྱས་ཙང་དེ་འདྲའི་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་ཆེན་པོ་ཆོས་ཅན། དེ་ཉིད་གང་གིས་ཀྱང་མ་ཟིན་པའི་སྙིང་རྗེ་ཆེན་པོ་ཡིན་པར་ཐལ། ཡིན་པ་ལ་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་ཆེན་པོ་ཡིན་པའི་ཕྱིར། ཁྱབ་པ་ཡོད་པར་ཐལ། དེ་ཉིད་གང་གིས་ཀྱང་མ་ཟིན་པའི་སྙིང་རྗེ་ཆེན་པོ་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་ཆེན་པོ་གི་མཚན་ཉིད་ཡིན་པའི་ཕྱིར། ཡིན་པར་ཐལ། པཎ་ཆེན་གྱི་བསོད་ནམས་གྲགས་པའི་དགོངས་པ་ཡིན་པའི་ཕྱིར། ཡིན་པར་ཐལ། དེ་ཉིད་བསམ་གཟུགས་མཐའ་དཔྱོད་ལས། དེ་ཉིད་གང་གིས་ཀྱང་མ་ཟིན་པའི་སྙིང་རྗེ་ཆེན་པོ་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་ཆེན་པོ་གི་མཚན་ཉིད་ཞེས་གསུངས་པའི་ཕྱིར། འོ་འདི་འདྲའི་དོགས་གཅོད་གནང་གི་འདུག་བ། ད་ནི་དེ་ཉིད་གང་གིས་ཀྱང་མ་ཟིན་པའི་སྙིང་རྗེ་ཆེན་པོ་ཟེར་ད་ལྟ་ང་ཚོ་ཡི་དེ་ཉིད་ཟེར་དུས་ཡ་གི་རྟགས་མ་དེ་སྒྲ་འཇུག་ས་དེ་ལ་ཡ། ཅེ་ན་མི་རྟག་པ་རྟོགས་པའི་ཤེས་རབ་དངོས་སུ་ཟིན་པ་ཆོས་ལ་དམིགས་སྙིང་རྗེ་ཆེན་པོ་ལ་བཞག་གི་ཡོད་བ། དེ་སྒྲ་འཇུག་ས་དེ་ལ་དངོས་སུ་ཟིན་པ་ལ་བཞག་དགོས་རེད་བ། དེ་ཉིད་ཟེར་དེ་ཉིད་དེ། ད་ཟིན་མཚམས་འདྲ་ཞིག་ཟིན་པ་ཡིན་དེ་ཉིད་དེ་ཞོག་ཟེར་དུས་སེམས་ཅན་མི་རྟག་པ་རྟོགས་པའི་ཤེས་རབ་ལབ་ཀྱི་ཡོད་མ་རེད། ཅེ་ན་སེམས་ཅན་མི་རྟག་པ་རྟོགས་པའི་ཤེས་རབ་ཀྱིས་དངོས་སུ་ཟིན་པ། སེམས་ཅན་རང་བཞིན་མེད་པ་རྟོགས་པའི་ཤེས་རབ་ཀྱིས་དངོས་སུ་ཟིན་པ། འོ་དངོས་སུ་ཟིན་པ། འོ་དེ་ཉིད་ཟེར་ཡ་དེ། འོ་དེ་དངོས་སུ་ཟིན་པ་མ་ཡིན་པ། དེ་ཉིད་གང་གིས་ཀྱང་མ་ཟིན་པ་ཟེར་དེ་ཉིད་གང་གིས་ཀྱང་དངོས་སུ་མ་ཟིན་པའི་གི་སྙིང་རྗེ་ཆེན་པོ། འོ་དངོས་སུ་མ་ཟིན་པའི་སྙིང་རྗེ་ཆེན་པོ་དེ་ལ་ཡང་ཨ་ནི་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་ཆེན་པོ་ལབ་ཀྱི་ཡོད་རེད་མ་གཏོགས་ཡང་། དེ་ཉིད་གང་གིས་ཀྱང་མ་ཟིན་པ་ཙམ་ལ་རྒྱག་གི་ཡིན་ན། ཡང་མཚན་ཉིད་དེ་ཐེ་ཁག་པོ་བྱེད་ཀྱི་འདུག་བ། འོ་ད་གང་ལྟར་གྱི་དེ་འདྲའི་གི་ཕར་ཚུར་དོགས་གཅོད་མང་པོ་གནང་རྒྱུ་འདུག་བ།